ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་11ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་སྣུམ་དབོར་ས་ཡིན་ན་རེད། ཡང་མིན་ན་མཚོན་ཆ་དབོར་ས་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡ་དེར་ད་ཅིག་འབྲུ་རིགས་དབོར་ས་གི་དེར་ད་ཚོང་ལམ་ཡིན་ན་མིན་ན་ད་ལྟ་ཨ་ཟོབ་མཚོ་དེ་ཨ་ནི་ཡོངས་སུ་ཁའོ་ད་ཅིག་བཀག་ཚར་ཡོད། དེ་འདྲའི་གང་ལྟར་བས་ད་གལ་ཆེའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁའོ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་སྣུམ་དང་ཁའོ་ད་ཅིག་འབྲུ་རིགས་དབོར་ས་དེར་ད་ཚོང་ལམ་ཡིན་ན་མེད་ན་ཨ་ནི་ཨ་ཟོབ་མཚོ་དེ་ད་ག་འདྲ་སེ་བཀག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་7ཚོ་ནས་འགོ་བཙུགས་རྗེས་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་དེ་ད་ལྟ་མཚོ་བརྒྱུད་ནས་ཁའོ་ད་ཅིག་སྣུམ་དབོར་མཁན་ཡིན་ནའང་རེད། ཡང་མིན་ན་མཚོན་ཆ་དབོར་མཁན་དེ་ཙམ་མ་ཡིན་པ་གང་ལྟར་འབྲུ་རིགས་དབོར་མཁན་དེར་ད་གྲུ་གཟིངས་ལ་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་བཏང་ཡ་ཅིག་འགོ་བཙུགས་སོང་བ། ད་ལྟ་ཁ་སང་དུ་ཕལ་ཆེར་ཚེས་7ཚོ་ནས་འགོ་བཙུགས་རྗེས་ཨ་ནི་ཉི་མ་ཉི་མ་ལ་ཁའོ་ད་ཅིག་གྲུ་གཟིངས་བརྒྱད་དགུ་ཡིན་ནའང་རེད། ཡང་མིན་ན་གྲུ་གཟིངས་11་12ལ་གང་ལྟར་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་བཏང་ཡ་ཅིག་འགོ་བཙུགས་སོང་། འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་རྗེས་ད་ད་ལྟ་ཟེར་ལ་ཨ་ནི་ད་དེ་གི་མཚོ་དེ་ནས་བརྒྱུད་ནས་ཁའོ་ད་ཅིག་སྣུམ་དབོར་ཡ་ཡིན་ནའང་རེད། ཡང་མིན་ན་མཚོན་ཆ་དང་གང་ལྟར་འབྲུ་རིགས་དབོར་ཡ་དེ་ཧང་སང་ད་གང་ལྟར་ཉེན་ཁ་ཅིག་ཆགས་འདུག་ད་ཉེན་ཁ་ག་རེ་ཆགས་ལབ་ན། ད་འདི་གང་ལྟར་མཚོ་དེ་ཡིན་ནའང་རེད། ཡང་མིན་ན་ད་དེ་གང་ལྟར་མཚོ་དེ་ཁའོ་ད་ཅིག་གང་ལྟར་ཚོང་ལམ་ཚོ་ག་བ་ག་བ་ཡིན་མིན་དེ་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་གང་ལྟར་ད་བར་ན་སླེབས་ཚར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་མཚན་ལ་དབོར་གྱི་ཡིན་ནའང་རེད། ཉིན་ག་བ་དབོར་གྱི་ན་གང་ལྟར་ཡུཀ་རེན་གྱི་དམག་མི་གིས་ད་གང་ལྟར་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་ཚང་མ་གཏོར་བའི་གང་ལྟར་བས་ད་ཅིག་ཐབས་ཤེས་བྱས། འོ་དེ་འདྲ་སོང་ཙང་ད་དེ་འདྲའི་སྐབས་སུ་ཉེན་ཁ་ཞེ་པོ་ཡོད་སོང་ཙང་ད་དེ་འདྲའི་དབོར་ཡ་དེ་རྦད་དེ་ད་སྒོ་མ་བརྒྱབ་རང་རྐྱང་རེད་བ། དཔེར་ན་སྒོ་མ་བརྒྱབ་རང་རྐྱང་ཡིན་པ་དེ་ད་ད་ལྟ་ཁ་སང་ཚེས་19ཉིན་ཚོ་ལ་ཨ་ནི་ར་ཤི་ཡ་དེར་ད་ཅིག་ཁའོ་ད་འབྲུ་རིགས་གང་ལྟར་ཚོང་འབྲེལ་བཞིན་དེ་འདྲས་ཀྱི་ད་ང་ཚོ་ཚོང་གཉེར་ག་མིན་དེ་འདྲས་གང་ལྟར་ཀམ་པ་ནི་གསུམ་ཟིན་ནས་རེ་ཌིའོ་ལ་ར་ཚ་དོ་དང་གསར་ཁང་རྒྱལ་སྤྱིའི་གསར་ཁང་གལ་ཆེ་རེ་ཌིའོ་ལ་ག་རེ་ལབ་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཁོང་ཚོ་གི་འབྲུ་རིགས་དེ་ད་དེ་ནི་དབོར་ཐུབ་ཀྱི་མི་འདུག་ལབ། ད་འདི་ག་རེ་ཟེར་ན་སྤྱིར་བཏང་དེའི་གང་ལྟར་ས་མཚམས་སུ་ན་ད་ཅིག་འབྲུ་རིགས་དབོར་མཁན་གྱི་གྲུ་གཟིངས་ཡིན་ན་རེད། ཡང་མིན་ན་གང་ལྟར་ཡང་མིན་འདི་གྲུ་གཟིངས་ཀྱི་བདག་པོ་ཀམ་པ་ནི་ཡོད། ད་ཁོང་ཚོ་ངོས་ནས་ད་འབྲུ་རིགས་ཚོང་གཉེར་གམ་འབྲེལ་བ་བྱས་ནས་ཁོང་ཚོ་གི་དབོར་གྱི་ཡོད་རེད། དེ་ནི་ད་ལྟའི་ཆར་ཁོང་ཚོ་གི་དབོར་རེ་ཚང་མ་མཚམས་བཞག་ཡང་མིན་ན་དབོར་རེ་དེ་ཚང་མ་གང་ལྟར་ད་ཅིག་ག་ད་མེད་དིང་བྱེད་ཀྱི་མི་འདུག་ད་འདི་ག་ཚོད་ད་ལྟའི་ཆར་ཉེན་ཁ་ཞེ་པོ་ཆགས། འོ་དེ་འདྲ་སོང་ཙང་ད་ད་འདི་གང་ལྟར་ཨ་ཟོབ་མཚོ་གི་ཚོང་ལམ་གལ་ཤོས་དེ་ད་ལྟའི་ཆར་ད་སྤྱིར་བཏང་ད་ཡུཀ་རེན་དམག་མི་འགྲོ་བྱས་བས་ད་ཚང་མ་ཟ་ཡ་དང་ཚང་མ་གང་ལྟར་བས་བཀག་ཡ་མ་རེད། དེ་ཡིན་ན་ཡང་ད་ཡུཀ་རེན་གྱི་མི་མེད་གནམ་གྲུ་གི་གང་ལྟར་ཚང་མ་བས་གང་ལྟར་ཕ་གིའི་མིག་གི་ནང་ལ་བཅུག་ཚར་སོང་ཙང་ད་གང་ལྟར་བཀག་སྐྱོར་རང་རེད་བ། ད་ད་ལྟའི་ཆར་དང་པོ་དེ་ལ་ནི་ར་ཤི་ཡ་དེར་ད་ཅིག་ཁྲིམས་འགལ་གྱི་སྣུམ་སོ་ད་དབོར་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་སྔོན་མ་2014སྐབས་སུ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ད་ཅིག་སྣུམ་དང་གེ་སི་ཡིན་ནའང་རེད། ཡང་མིན་ན་མཚོན་ཆ་རིགས་དུ་ད་ད་ལྟའི་ཆར་ཁྱོན་ནས་གང་ལྟར་དབོར་ཐུབ་ཀྱི་ཡོད་མ་རེད། ད་བས་ཚང་མ་གང་ལྟར་བཀག་པ་བྱུང་ད་དེ་མ་བཀག་རང་ག་རེད་འདུག་ག་རེ་ཟེར་ན་ད་འདི་ནི་ཨུ་ཚུགས་བརྒྱབ་ནས་ཅིག་དབོར་ག་འགྲོ་ན་དཔེ་ཉེན་ཁ་ཞེ་པོ་ཆགས་ཚར་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ག་ད་ད་ལྟའི་ཆར་ར་ཤི་ཡ་འདྲ་བོ་ཆ་མཚོན་པར་ཧང་སང་གི་གྱོང་གུན་ཅིག་དང་ཨ་ནི་དེ་གི་མཉམ་དུ་ཡུཀ་རེན་ལ་ཆ་མཚོན་པར་ཡང་ཧང་སང་གང་ལྟར་བས་ད་རྒྱལ་ཁ་འདྲ་བོ་ཅིག་རེད་འདུག་བ། ད་འདི་ག་རེ་ཟེར་ན་དཔེར་ན་དང་པོ་འདི་ལ་ར་ཤི་ཡའི་ངོས་ནས་དེ་གི་ཚོང་ལམ་དེ་བེད་སྤྱོད་བྱས་རྗེས་ཨ་ནི་ཁི་རི་མི་ཡའི་ནང་ལ་ད་སྣུམ་དང་མཚོན་ཆ་དབོར་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་ཚོང་ལམ་བེད་སྤྱོད་བྱས་རྗེས་འབྲུ་རིགས་དབོར། ཨ་ནི་འབྲུ་རིགས་ཚུར་ད་ལྟ་ཁ་ཅིག་གི་ཟམ་པ་དེ་ནི་ཕར་བས་མཚོ་ནག་པོ་ནང་འཛུལ་བྱས་ཨ་ནི་བས་དེ་རྒྱལ་སྤྱིའི་ནང་ལ་ག་ད་འབྲུ་རིགས་ཚོང་བ་ཚང་མ་འགྲོ་ཐུབ་རེད། འོ་ད་ད་དེ་ཚོ་ད་ལྟའི་ཆར་ཚང་མ་འགག་ཡི་སྐབས་སུ་ད་ར་ཤི་ཡ་ལ་ད་དཀའ་ངལ་ག་དཔལ་འབྱོར་ཐོག་ནས་ད་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་རེད། ད་དེ་ཡང་དཔེར་ན་ང་ཚོ་དམིགས་སུ་བཀར་བྱས་ར་ཤི་ཡའི་ཞིང་པ་ལ་ད་ལྟའི་ཆར་ད་བས་དེ་དཀའ་ངལ་ལྡབ་ལོག་དེ་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་གཉིས་ཟེར། ད་དཀའ་ངལ་གཉིས་ག་རེ་ཟེར་ན་ད་དེ་དང་པོ་དེ་ལ་ད་ལྟའི་ཆར་ད་ར་ཤི་ཡའི་ནང་ལ་ཞིང་ཁ་བཏབ་ཡ་ཚོ་འགོ་ཚུགས། ཨ་ནི་ཞིང་ཁ་བཏབ་ཡ་ཚོ་ད་ང་ཚོ་སྔོན་མ་དང་མ་འདྲ་བ་དེ་ཁོ་དེང་དུས་ཀྱི་འཕྲུལ་ཆས་རིགས་དེ་བེད་སྤྱོད་ཞེ་པོ་བྱུང་། ད་དེ་གི་དེང་དུས་འཕྲུལ་ཆས་ལ་སྣུམ་དེ་ཚོ་དགོས་ཀྱི་རེད། འོ་ད་ད་ལྟའི་ཆར་ར་ཤི་ཡའི་ནང་སྣུམ་གྱི་དཀའ་ངལ་དེ་ཞེ་པོ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེའི་དཀའ་ངལ་གཅིག་བྱས། ཨ་ནི་དེ་གི་མཉམ་དུ་ད་འབྲུ་རིགས་དེ་ཚོ་གང་ལྟར་ད་ཅིག་ཁོ་ཐོན་ཁུངས་དེ་ད་བཙོང་ས་མེད་རྒྱུ་གང་ལྟར་དེ་ལམ་པ་ཚང་མ་བཀག་འདུག་འོ་དེ་འདྲ་སོང་ཙང་ད་ར་ཤི་ཡའི་ཞིང་པ་ལ་གང་ལྟར་བས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་ཁ་གཏད་བཅག་སྟངས་ཡིན་ནའང་རེད། ཡང་མིན་ན་ཕར་ཁའོ་ད་ཅིག་གང་ལྟར་རྒོལ་ལན་སྤྲད་སྟངས་ད་ཧང་སང་བས་དེ་ད་ཚད་ལས་བརྒལ་བ་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ར་ཤི་ཡའི་ཞིང་པ་དང་དེ་ཚོ་ཞིག་ལ་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་སྔོན་མ་2014སྐབས་སུ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ལ་གོ་ཡང་མིན་ན་ཡུཀ་རེན་གྱི་གླིང་ཕྲན་ཁི་རི་མི་ཡ་དེ་ཡང་ད་ག་ལ་གང་འཚམ་བས་དེ་ད་མཐའ་སྐོར་ལ་བ་རེད། ག་ལ་གང་འཚམ་བས་དེ་ད་དེ་གི་གྲོང་བས་དེ་གྲོང་མི་ཁེར་རྐྱང་བཟོ་ཚར་འདུག་བ། ད་དེ་ཡང་དང་པོ་དེ་ལ་ཨ་ཟོབ་མཚོ་ནས་ཚུར་ཁི་རི་མི་ཡ་ལ་སྣུམ་དང་གེ་སི་དབང་ཆ་ཚང་མ་འགྲོ་ཅིག་བཀག་ཚར་འདུག་བ། ཨ་ནི་དེ་མཉམ་དུ་ད་ར་ཤི་ཡའི་སྐམ་ས་ཆེན་མོ་དང་ཁི་རི་མི་ཡ་གཉིས་ལ་ཕར་མཐུད་ཐུབ་མཁན་དེ་རེད། ད་ཅིག་ ཟམ་པ་གལ་ཆེ་ཁག་ཅིག་ཟམ་པ་རེད། དེ་ཙམ་མ་ཡིན་པ་མེ་འཁོར་ལྕགས་ལམ་དུ་ད་ལྟའི་ཆར་འགྲོ་ཐུབ་ཡ་ཁོ་རང་མེད་པ་དེ་ཚོ་ད་ཡུཀ་རེན་གྱི་མི་མེད་གནམ་གྲུ་ལ་ཟིན་དེར་རྦད་དེ། ཁ་ཅིག་ཟམ་པ་དེ་དང་སྔས་མ་རང་ནས་ཡུཀ་རེན་ཐེངས་མ་གཏོར་རྗེས་དེ་ནི་རྦད་དེ་མོ་ཊ་ཆེ་བོ་དེ་འགྲོ་ཐུབ་ཀྱི་མེད་པ་གང་ལྟར། འོ་དེ་འདྲ་སོང་ཙང་ད་དེ་ནི་དབོར་རེས་དེ་ཞེ་པོ་ཁག་པོ་རེད། ཨ་ནི་དེ་ནི་ད་ར་ཤི་ཡ་ལ་གདམ་ག་གསུམ་པ་དེ་ག་རེ་ཟེར། ད་འདི་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་ལྷོ་གི་ས་ཁུལ་དུ་དཀྱིལ་ནས་ཡང་དབོར་རེས་ར། དཔེར་ན་ར་ཤི་ཡ་ལྷོ་ཕྱོགས་ཀྱི་ས་ཁུལ་རོ་སོ་ཏོག་ནས་ཚུར་ད་དཔེར་ན་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུ་དང་ནི་མ་རི་ཡ་པུ་དཀྱིལ་ནས་ཚུར་གྲོང་ཁྱེར་མེ་ལི་ཀྲོ་པོ་དང་ནི་ཚུར་ཁེར་སོང་ཚུར་ནི་མར་དཀྱིལ་ནས་དབོར་རེས་ཐབས་བྱས་ནས་ཡིན་ན་ཡང་དེ་གི་ལམ་བར་དུ་ད་ལྟའི་ཆར་ཚང་མ་ཡུཀ་རེན་གྱི་མི་མེད་གནམ་གྲུ་གིས་ཏག་ཏག་བཟོས་དང་། དཔེར་ན་དེ་གི་ལམ་བར་དེའི་མིང་ལ་ཡུཀ་རེན་དམག་མི་གི་མིང་ག་རེ་བཏགས་ཟེར་ན། Death ད་ང་ཚོ་Road of Death ལབ་ད་ཁ་ལོ་ད་ང་ཚོ་དམྱལ་བའི་འཕྲང་འདྲ་རེད་ལབ། ད་དེ་ནས་འགྲོ་ན་ཅིག་ཐར་གྱི་རོ་མ་སོང་། ད་དེ་ཐར་གྱི་མེད། ད་དཔེར་ན་ད་ཁ་སང་དུ་ར་ཤི་ཡ་དེ་རེད་ད་ཅིག་ཅ་ལག་དབོར་མཁན་གྱི་མོ་ཊ་ཆེ་བོ་དང་ཊྲག་དེ་རེད་ག་ཚོད་ཅིག་ཡུཀ་རེན་གྱིས་གཏོར་ཚར་འདུག་འོ་དེ་འདྲ་སོང་ཙང་ད་དེ་ནས་དབོར་རེས་དཔེ་ཁག་པོ་བྱུང་། ད་སོང་ད་ཕྱོགས་གཞན་མ་ཅིག་ནས་ཁུ་རི་མི་ཡ་དེ་ག་ལ་གང་འཚམ་ད་མཐའ་འཁོར་ཚར་འདུག་བ། ག་ད་ཁུ་རི་མི་ཡ་དེ་ད་དཔེ་མྱངས་དེ་ད་ལྟའི་ཆ་ལ་ཁུ་རི་མི་ཡ་ནང་ལ་སྣུམ་དང་གེ་སི་གང་ག་རེ་སྤྲད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆ་ལ་དངོས་ཡོད་གནས་ཚུལ་གྱི་ད་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་། ད་ག་ད་ར་ཤི་ཡའི་སྣུམ་དང་གེ་སི་གི་ད་དཔལ་འབྱོར་དེ་ལ་ཞེ་པོ་ཅིག་གང་ལྟར་ཁོང་ཚོ་གིས་ད་ཅིག་གྱོང་གུན་སྤྲད་དེ་དཔེ་དེ་ཧང་སང་ཚད་ལས་བརྒལ་བ་ཅིག་རེད་འདུག་ད་དེ་དཔེར་ན་ད་ལྟ་ཟེར་ལ་ནི་ཡུཀ་རེན་དེ་འདྲ་ཅིག་བྱེད་ཐུབ་པ་ལ་བརྟེན་བྱས་ད་ཁ་སང་ཚེས་11་10་ཉིན་སོགས་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲས་ཀྱི་དམག་འཐབ་དང་དེ་འདྲས་གང་ལྟར་གཏོར་སྐྱོན་བཏང་སོང་ལ་དཔེ་དེ་དམིགས་སུ་འགན་འཁུར་མཁན་དེ་འདྲས་དཔེ་དེ་དམིགས་བསལ་གྱི་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སི་པེ་ཤལ་ཕོར་སི་ལབ་ར། དེ་འདྲས་གང་ལྟར་དཔེ་དེ་དམིགས་བསལ་གྱི་ད་ལས་ཁུངས་ལབ་ར་ཡང་གང་ལྟར་དམག་སྡེ་ཅིག་ཁ་སང་གསར་པ་ཛེ་ལན་སི་ཀི་ཁོ་རང་གིས་བཙུགས་སོང་བ། དཔེ་དེ་མཚན་རྟགས་ཚང་མ་བརྒྱབ་ནས་བཙུགས་སོང་། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་དངོས་ཡོད་གནས་ཚུལ་གྱི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་གི་ཁ་ཕྱོགས་དེ་ཞེ་པོ་ཅིག་དཔེ་དེ་ལོགས་ཀ་ཅིག་ལ་འགྲོ་བསྡད་ཀྱི་འདུག་བ། ད་དཔེར་ན་ཆ་བཞག་ན། ད་ཁུ་རི་མི་ཡ་དེ་ཚོ་ཙམ་མ་ཡིན་པ་ད་ལྟའི་ཆར་ར་ཤི་ཡའི་ས་ཁུལ་ཡིན་ན་མེད་ན་སར་བི་ཡ་ནང་ལ་ད་སྣུམ་དང་དེ་ཚོ་གང་ག་ཚོད་སྤྲད་འདུག་ཕལ་ཆེར་དེ་རིང་རང་ཡིན་ས། ད་དེ་རིང་དུ་ཡང་ད་སར་བི་ཡའི་ས་ཁུལ་ག་ད་མངའ་སྡེ་གི་རྫོང་དཔོན་དེ་ངོས་ནས་ཨ་ནི་སར་བི་ཡའི་མི་མང་ལ་རྦད་དེ་བཀའ་ཞིག་ག་ད་ལ་ད་འདི་གང་ལྟར་དེ་རིང་ཐོག་ནས་འགོ་བཙུགས་བྱས་ཨ་ནི་སར་བི་ཡའི་མི་མང་ཚོ་ད་ཕྱི་ལོགས་ལ་ལས་ཀ་བྱེད་དུ་ཡོང་གི་མ་རེད་ཟེར། ལས་ཀ་སུ་ནང་ནས་མར་བྱེད་ཆོག་ག་རེ་ཟེར། ནང་ནས་བྱེད་ག་རེ་ཟེར་ན་ད་ཕྱི་ལོགས་འགྲོ་ན་མོ་ཊ་བཏང་འགྲོ་རེད། མོ་ཊ་བཏང་ན་མོ་ཊ་ལ་སྣུམ་དགོས་རེད། སྣུམ་དེ་དཀའ་ངལ་ཆགས་ཀྱི་འདུག་ག་རེ་ཟེར་ན་ད་ཁ་སང་ཐོག་ར་ཁ་སང་འདི་འདྲ་ཚོ་ནང་ནས་ཡུཀ་རེན་ངོས་ནས་ད་སར་བི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ད་སྣུམ་བཟོ་ས་གི་བཟོ་གྲྭ་ཆེ་ཤོས་ཅིག་ལ་གཏོར་སྐྱོན་བཏང་ཡིན་པ། འོ་དེ་འདྲ་སོང་ཙང་ད་སར་བི་ཡའི་ནང་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་ར། ཨ་ནི་དེ་ཙམ་མ་མོ་སི་ཀོ་ནང་ལ་ག་ཚོད་དཀའ་ངལ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ཡུཀ་རེན་ངོས་ནས་གཏོར་སྐྱོན་བཏང་ཡིན་སྐབས་སུ་ད་ག་གཏོར་སྐྱོན་ཆུང་ཆུང་དེ་རེད་མི་འདུག་ར་ཤི་ཡ་རྦད་དེ་སྣུམ་བཟོ་ས་གི་བཟོ་གྲྭ་ཆེ་ཤོས་དེ་ཚོ་ཨ་ནི་སྣུམ་ཁང་ཆེ་ཤོས་ཚོ་ལམ་པ་ཡིན་ནའི་མེད་དུ་གཏོར་སྐྱོན་བཏང་ཡིན་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་གང་ལྟར་ར་ཡུག་གི་དམག་དེ་ཁྱོན་ཡོངས་ནས་རྦད་དེ་ཁ་ཕྱོགས་ཞེ་པོ་ཅིག་གང་ལྟར་ལོགས་ཀ་ཞིག་ལ་འགྲོ་ཡི་འདུག་འོ་ད་དེ་འདྲའི་ལོགས་ཀ་སྐབས་སུ་ད་ཡང་དེ་ཚེ་ང་ཚོ་སྟབས་མ་ལེགས་པ་བྱུང་ན་ག་རེ་ན་ཞེད་སྣང་ཚོ་ཡོང་སྲིད་རོ། ད་དེ་ག་ད་ལྟ་ངས་བརྙན་ཐུང་སྔོན་མ་ལབ་པ་སོང་ནི་ངས་བརྙན་ཐུང་སྔོན་མ་ནང་ལབ་པ་ནང་ལྟར་གྱི་པུ་ཏིན་གྱི་ཐག་གཅོད་ཞེད་སྣང་ཚོ་ག་རེ་ན་བྱེད་སྲིད་ཀྱི་རོ། ད་རྡུལ་ཕྲན་མཚོན་ཆ་ད་བེད་སྤྱོད་བྱེད་ཀྱི་ལབ་ཀྱི་མེད་དེ། ཡིན་ན་ཡང་ད་འདི་དཀའ་ངལ་འདི་གང་ལྟར་ཁ་ཡོད་པ་ཞིག་ཏུ་ག་རེ་ན་བྱེད་སྲིད་རོ། དེ་མ་གཏོགས་ད་ལྟ་ཟེར་ལ་ཡུཀ་རེན་གྱི་དེ་འདྲའི་ཕར་ར་ཤི་ཡ་ལ་སྤྱིར་བཏང་ཡུཀ་རེན་ད་ལྟའི་ཆར་དེ་འདྲ་བྱེད་མཁན་དེ་ཨ་ནི་པུ་ཏིན་ལ་གནོན་ཤུགས་དང་གང་ལྟར་ཙིག་ཐག་ཞིག་བཏང་བྱས་ཨ་ནི་པུ་ཏིན་གྱི་དཀའ་ངལ་དེ་སེལ་ཆེད་དུ་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་གཞིགས་བྱས་དེ་བྱས་ཡིན་ལབ་རོ། ཡིན་ན་དེ་འདྲ་ད་ད་ལྟའི་ཆར་པུ་ཏིན་གྱི་རྩ་བ་ནས་བྱེད་ཁོ་རང་མ་ལབ། ག་རེ་ཟེར་ན་ཡུཀ་རེན་གྱི་གནོན་ཤུགས་དང་ཡུཀ་རེན་གྱི་གང་ལྟར་ཅིག་ཕར་དཀའ་ངལ་སྤྲད་དེ་ཅག་ནི་དཀའ་ངལ་སེལ་རོ། དེ་ག་ཚོད་ད་པུ་ཏིན་ཕམ་རྒྱུ་ར་ཆགས་རོ། ད་ད་དེ་ཕམ་པ་ན་ནི་དང་པོ་ར་ཤི་ཡའི་ནང་ལ་ར་ཤི་ཡའི་མི་མང་གིས་ལས་སླ་པོ་རྩ་བ་ནས་བཞག་གི་མ་རེད། ད་དེ་ག་ད་ལྟ་ཚོད་ལ་ར་ཤི་ཡ་ནས་དཀའ་ངལ་འཕྲད་མཁན་མི་མང་ཙམ་མ་ཡིན་པ་ར་ཤི་ཡའི་ཚོང་པ་ཆེན་མོ་རེད། ཨ་ནི་ར་ཤི་ཡའི་གང་ལྟར་མཐོ་རིམ་མི་གལ་ཆེན་མང་པོ་ཞེ་པོ་ཅིག་ད་ལྟའི་ཆར་ད་ལྕགས་སྲིན་པོ་ཞེ་པོ་ཆགས་འདུག་ད་ཁོ་སྤྱིར་བཏང་ཐད་ཀར་མར་ལམ་སང་འཐེན་བྱས་པུ་ཏིན་ལ་ཅིག་ལབ་ཐུབ་ཀྱི་ཡོད་མ་རེད། དེ་ནས་གང་ལྟར་ཁོང་ཚོ་ཞེ་པོ་དཀའ་ངལ་ཅིག་གང་ལ་འདུག་འོ་དེ་འདྲ་སོང་ཙང་གསར་བརྗེ་ག་རེ་ན་སླེབས་སྲིད་ཀྱི་རེད་ལབ། ད་རྡོག་རྡོག་བཤད་ན་ར་ཤི་ཡའི་ནང་ལ་ཡོད་རྒྱུ་མི་མང་དེ་ཡར་ལངས་རྒྱག་ཡ་དང་ཨ་ནི་ཁ་ལོ་ད་ཅིག་གང་ལྟར་ངོ་རྒོལ་བྱེད་ཡ་ལ་ཞེད་སྣང་དེ་འདྲ་ཡ་མ་ལབ། ག་རེ་ན་བྱེད་སྲིད་ལབ། རྡོག་རྡོག་བཤད་ན་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ན་མི་ས་ཡ་ཁ་ཤས་ཅིག་སླེབས་སྲིད་ལབ། ཨ་ནི་དེ་དམིགས་སུ་བཀར་བྱས་གང་ལྟར་སྔོན་མ་ངོ་རྒོལ་རྒྱག་ཡ་དེ་འདྲ་ལོ་རྒྱུས་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་ད་པུ་ཏིན་གྱིས་དེ་འདྲའི་གང་ལྟར་བས་ད་ག་སེ་ཅིག་ཡུཀ་རེན་གྱི་གང་དཀའ་ངལ་ཅིག་དེ་ནས་དམག་མཚམས་བཞག་ན་ཁོ་རང་གི་སྲོག་ཤོར་ཉེན་ཁ། ཁོ་རང་དབང་ཆ་དག་ལ་བཞག་སྲོག་ཤོར་ཉེན་ཁ་འདུག་འོ་དེ་འདྲ་སོང་ཙང་ནི་པུ་ཏིན་རྩ་བ་ནས་བྱེད་དེ་ལས་ལྡོག་སྟེ་པུ་ཏིན་གྱིས་ཐབས་ལམ་གཞན་མ་བཙལ་བྱས་གང་ལྟར་དེ་ཁ་ཡོད་ད། འོ་དེ་འདྲ་སོང་ཙང་ད་དེ་ཁ་ཡོད་དེ་ག་རེ་ཟེར་ན་ད་ངས་ལ་བཤད་ན་ད་གི་ནེ་ཊོ་གི་རྒྱལ་ཁབ་པོ་ལན་ཡིན་ནའང་རེད། ཡང་མིན་ན་བལ་ཊིག་གི་རྒྱལ་ཁབ་སོགས་ལ་ད་ཁོ་གིས་བཙན་འཛུལ་བྱས་ཉེན་ཁ་རྒྱག་ག་ཟེར་ན་ད་དེ་ད་ལྟའི་ཆར་ཡུཀ་རེན་གྱི་ཞེ་པོ་གཏོར་སྐྱོན་བཏང་སྐབས་སུ་ཡུཀ་རེན་གཏོར་སྐྱོན་བཏང་ས་གི་ནུས་པ་ཅིག་གང་ལྟར་མཚོན་ཆ་ལམ་པ་དེ་ཚོ་སླེབས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་དཔེར་ན་ཁ་སང་དུ་རང་པུ་ཏིན་ཁོ་རང་ངོས་ནས་སྐྱོན་བརྗོད་ཞེ་པོ་ཞིག་འདུག་ད་དེའི་རྒྱལ་ཁབ་ཚོ་ངོས་རྦད་དེ་ཡུཀ་རེན་ལ་རོགས་པ་བྱེད་སྟངས་ཙམ་མ་ཡིན་པ་དེའི་རྒྱལ་ཁབ་ཚོ་ས་ཆ་བེད་སྤྱོད་བྱས་རྗེས་ཡུཀ་རེན་ལ་ཕར་ར་ཤི་ཡ་ཡུཀ་རེན་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་འདུག་དེ་འདྲའི་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲའི་ག་ད་ལྟ་རྒྱུ་མཚན་དང་གནད་འགག་མང་པོ་ཞིག་ལ་གཞིགས་བྱས་ད་ད་ལྟའི་ཆར་པུ་ཏིན་དེ་འདྲ་བྱེད་ཉེན་ཁ་ཡོད། དེ་འདྲའི་ད་ གནས་སྟངས་ཅིག་རེད་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་ལ་ཁ་ད་ལྟ་ཚེ་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁའོ་ད་ཅིག་དམག་འཁྲུག་དེ་ཁ་ཕྱོགས་དེ་ཞེ་པོ་ཅིག་གང་ལྟར་ལོགས་ཀ་ཅིག་ལ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་འོ་ལགས་སོ། དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཡང་སང་ཉིན་གནངས་ཉིན་ཚོ་ཨ་ནི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ཉིན་དུ་སོང་ཙང་ཚང་མས་ཅིག་ག་སྐུ་རོ་ཆེ་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།